ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་འགོ་མ་བཙུགས་གོང་ལ་བརྙན་ཐུང་འདིའི་སྐོར་ལ་རོབ་ཙམ་ཅིག་ཏུ་ལབ་པ་ཡིན་ན། ཨ་ནི་ཁ་སང་ད་ལྟ་ངའི་ངོ་ཤེས་པ་ཨ་ནི་གྲོགས་པོ་གཅིག་གིས་ཨ་ནི་ང་བརྒྱུད་བྱས་ནས་ང་ལ་འདུག་བྱས་ནས་ཧ་གོ་སོང་རོ། ཨ་ནི་ད་ལྟ་མི་ཚང་འདི་ད་ལྟ་དེ་ལ་ཆ་བཞག་ཨ་ནི་རྒྱུད་སྟོད་དགོན་པ་གི་ཕྱི་ལོགས་ལ་འདུག་ཨ་ནི་ཁོ་རང་ཚོ་ཅིག་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཅིག་གི་ད་དངུལ་གྱི་ཐོག་ནས་ཡིན་ནའི་རེད། ཨ་ནི་ཅིག་གི་གང་ཅིའི་ཐོག་ལ་ཅིག་དཀའ་ངལ་ཅིག་འཕྲད་བསྡད་ཤག་རོ། སོང་ཙང་ཨ་ནི་ང་རང་འདུག་བྱས་ནས་གནས་ཚུལ་འདི་གོ་བ་ད་ནམ་རྒྱུན་དུ་ངས་བརྙན་ཐུང་དེ་འདྲའི་རིགས་ཞེ་དྲག་བཟོ་གི་མེད་རོ། ད་ལན་དེ་ལ་དམིགས་བསལ་ཅིག་ཨ་ནི་ངས་དེ་འདྲའི་བཟོ་ཡས་ཀྱི་འཆར་གཞི་འདྲ་བོ་བྱས་ནས་ད་ང་ལ་སྦྱིན་བདག་ཅིག་དགོས་ཡོད་དུས་སྐབས་སུ་ལ་ཨ་ནི་ཅིག་གི་རོགས་པ་བྱེད་མཁན་ཅིག་རྒྱབ་སྐྱོར་བྱེད་མཁན་ཅིག་དགོས་ཡོད་དུས་སྐབས་སུ་ལ་ཨ་ནི་ངེད་ཀྱི་ང་རང་གི་ངོ་ཤེས་གྲོགས་པོ་ཅིག་ཡོད། སྐལ་བཟང་ཕུན་ཚོགས་ཁོ་རང་ད་ལྟ་ཕྱི་རྒྱལ་ལ་བཞུགས་ཡོད་རེད། ཨ་ནི་ཁོ་རང་ནམ་རྒྱུན་དུ་ཚོང་པ་ཅིག་རེད། ཨ་ནི་ང་རང་ངོ་ཤེས་འཆམ་པོ་ཡོད་རེད་བ། སོང་ཙང་ཨ་ནི་ངས་ཁོ་རང་ལ་འདུག་བྱས་ནས་འབྲེལ་བ་ཞུས་ནས་ཨ་ནི་ད་ལྟ་མི་ཚང་ཅིག་འདུག་དེ་འདྲས་ཨ་ནི་ཁོ་རང་ལ་དངོས་གནས་ཅིག་དེ་འདྲས་ད་ལྟའི་གི་ཁང་གླ་ཡིན་ནའི་རེད། ཨ་ནི་ཅིག་དེ་ཅིག་ང་ཚོའི་ངོས་ནས་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན་ཨ་ནི་སོ་སོ་འདུག་བྱས་ནས་སོ་སོ་ནམ་རྒྱུན་དུ་ཤུགས་རྒྱག་གི་ཡོད་རེད་དེ། ཡིན་ནའི་ལས་ད་ང་ཚོའི་གི་ངོས་ནས་ཅིག་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན་འདི་ལས་མང་ང་ཅིག་ཁོ་རང་ཚོ་ལ་ཅིག་གི་ཕན་ཐོགས་ས་རེད་རོ། སོང་ཙང་ངས་ཁོ་རང་ལ་ངས་འབྲེལ་བ་བྱེད་དུས་སྐབས་སུ་སྐལ་བཟང་ཕུན་ཚོགས་ལ་འབྲེལ་བ་བྱེད་དུས་སྐབས་སུ་ལ་ཨ་ནི་ཁོ་རང་གིས་ཨོ་ཡིན་ད་ཡིན་ལབ་ནས་ཨ་ནི་འདུག་བྱས་ནས་ང་ལ་འདུག་ལན་འབྱོར་བ་དང་ཨ་ནི་ཁོ་རང་གིས་འདུག་དངུལ་ཆ་ཚང་ཅིག་འདུག་བྱས་ནས་ད་ལན་གྱི་བརྙན་ཐུང་གི་སྦྱིན་བདག་འདི་ཨ་ནི་ཁོ་རང་རང་ཆགས་ཀྱི་ཡོད་རོ། ཨ་ནི་ངས་བསྐྱར་དུ་ད་ལྟ་སྐལ་བཟང་ཕུན་ཚོགས་ལ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ད་སྐལ་བཟང་གི་སྐོར་ལ་རོབ་ཙམ་ཅིག་གི་འདུག་ལབ་པ་ཡིན་ན་བརྙན་ཐུང་འདིའི་གི་ནང་ལ་ཨ་ནི་སྐལ་བཟང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ནམ་རྒྱུན་དུ་ཚོང་པ་རེད། ཨ་ནི་ཁོ་རང་གིས་ད་ལྟ་ད་ག་རེའི་སྐོར་ལ་ཚོང་རྒྱག་གི་ཡོད་ལབ་ན་རྣམ་པ་ཚོ་དེ་གཟིགས་པ་ཡིན་ན་ཨ་ནི་ཁོ་རང་གིས་ད་ལྟ་ཀཱར་འདི་ལ་ཆ་ཚང་ཅིག་དེ་བཞག་ཡོད་རེད་བ། ཨ་ནི་ཁོ་རང་ནམ་རྒྱུན་དུ་ང་རང་ཚོའི་བོད་ཀྱི་ཨ་ནི་ནོར་བུ་རིགས་ཆས་རོ་ད་ལྟ་གཟི་བྱུ་རུ་ད་ཅ་ལག་རྙིང་པ་ག་རེ་ཡིན་ནའི་ཨ་ནི་ཅིག་གི་ཉོ་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཉོ་ཚོང་གི་ཨ་ནི་ཚོང་ཅིག་འདུག་རོ། སོང་ཙང་ཨ་ནི་ང་རང་ཁོ་རང་ངོ་ཤེས་ཀྱི་ཡོད། ཨ་ནི་བློ་འཁེལ་ས་ཅིག་མི་ཅིག་ཆགས་བསྡད་ཀྱི་ཡོད་རོ། སོང་ཙང་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གལ་སྲིད་རྣམ་པ་ཚོ་ལ་ཡང་སོ་སོ་ངོས་ལ་ཅིག་དངུལ་དགོས་ཡོད་པ་བྱས་ཨ་ནི་ཅ་ལག་རྙིང་པ་ད་བཞག་བཞག་ནས་ཨ་ནི་ཡང་ཅིག་བེད་སྤྱོད་ཅ་ལག་རྙིང་པ་ད་རེད་ད་རིན་ཐང་ཆེན་པོ་རོ། དེ་ཚོ་ལ་ཨ་ནི་ཅིག་ཡང་འབྲེལ་བ་བྱེད་ས་མེད་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངེད་ཀྱིས་ད་ལྟ་ཁོ་རང་ཚོ་ཁོ་རང་གི་ད་ལྟ་ཁ་པར་ཨང་གྲངས་བྱས་ཨ་ནི་ཝ་ཙབ་བྱས་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་ག་རེ་བྱས་ནས་ཨ་ནི་ཁ་བྱང་བྱས་ཕྱི་རྒྱལ་ལ་བཞུགས་ཡོད་རེད། ཁོ་རང་དེ་ཆ་ཚང་ཅིག་ངས་དེ་ལ་བཞག་གི་ཡོད་རོ། ཨ་ནི་འོ་འདུག་ཟིན། ཨ་ནི་བསྐྱར་དུ་ད་ལྟ་སྐལ་བཟང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེ་རིང་གི་བརྙན་ཐུང་གི་ཨ་ནི་སྦྱིན་བདག་ཆ་ཚང་ཨ་ནི་སྐལ་བཟང་ལ་ཆགས་འགྲོ་གི་ཡོད། སྐལ་བཟང་ཇུ་ཝེ་ལ་རི་སྐལ་བཟང་རྒྱན་ཆ་ཨ་ནི་ཁོ་རང་ད་ལྟ་འདུག་ཅིག་རེད་ཤག་རོ། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་གོང་གི་བརྙན་ཐུང་ནང་ངོ་སྤྲོད་བྱས་པ་ནང་བཞིན་གྱི་ཨ་ནི་ད་ལྟ་ཁོ་རང་ནོར་བུ་གླིང་ག་ལ་རེད་རོ། ཨ་ནི་ང་རོགས་པ་ཅིག་བརྒྱུད་ནས་ཨ་ནི་ཁོ་རང་སྙིང་རྗེ་ཅིག་དངོས་གནས་ཅིག་གི་ད་ཅིག་གི་དཀའ་ངལ་འཕྲད་བསྡད་ཤག་རོ། སྐལ་བཟང་ནས་ཨ་ནི་ང་ལ་འདུག་འབྲེལ་བ་བྱས་ནས་ཨ་ནི་ངས་འདུག་ཁོ་རང་ལ་སྦྱིན་བདག་ཅིག་བརྒྱུད་ནས་རོགས་པ་བྱེད་ཀྱི་འདུག་འཆར་གཞི་འདྲ་བོ་ཅིག་བཟོས་ཡོད་རོ། ཨ་ནི་ཁོ་རང་གི་ད་ལྟ་ཟ་ཁང་འདི་ངའི་རྒྱབ་ལ་འདི་ཟ་ཁང་ཆགས་ཀྱི་ཡོད་རེད། རྣམ་པ་ཚོ་མཇུག་མ་ཕེབས་པ་ཡིན་ན་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། ད་ལྟ་འདི་རྒྱུད་སྟོད་དགོན་པ་བྱས། རྒྱུད་སྟོད་དགོན་པ་ནས་འདུག་མར་སླེབས་རོ། འདི་ཁོ་རང་ཚོ་ད་ལྟ་ཟ་ཁང་འདི་འདུག་རོ། ཨ་ནི་ཟ་ཁང་འདི་བྱས་ནས་ཐེབས་ཆག་འདྲ་བོ་ཅིག་རེད་ཤག་སྒང་ལ་ཤིང་དང་འདི་འདྲ་བཞག་འདུག་ད་ནང་ལོགས་ལ་འགྲོ་བྱས་ནས་ཨ་ནི་ཁོ་རང་ལ་འདུག་བྱས་ནས་སྐད་ཆ་བཤད་ཀྱི་ཡིན། ཁོ་རང་ལ་ཅིག་ངོ་སྤྲོད་དང་མཉམ་དུ་ད་ལྟའི་ཆ་ལ་དཀའ་ངལ་ག་རེ་ཡོད་པ་ཅིག་ཡོད་རོ། འདི་འདུག་བྱས་ནས་ཁོ་རང་ཁ་ཐུག་སྐད་ཆ་བཤད་ཀྱི་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་འདི་ཨ་ནི་ཨོ་ར་ཟ་ཁང་ནང་ལོགས་ལ་འདུག་སླེབས་ཡོད། ཨོ་ར་ཟ་ཁང་འདི་རེད་ཤག་དེ་ཐབ་འདི་བྱས། འདི་རེད། ཨ་ནི་ཅོ་ཅོ་འདི་རེད་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཅོ་ཅོ་ད་ལྟ་མཚན་གང་ཡིན་ན་མིང་། ང་མིང་ལ་ཕྱག་རྡོར་རིག་འཛིན་ལབ་ཡོད། ཨ་ལེ། ཨ་ནི་ཅོ་ཅོ་སྔོན་མ་ད་ལྟ་ལོ་རྒྱུས་མདོར་བསྡུས་ཅིག་ལབ་གི། སྔོན་མ་ག་པ་ནས་ཡིན། སྔ་མོ་ད་ང་བོད་ནས་ཚུར་ཡོང་དུས་ཙམ་པ་སེ་ར་ལ་བསྡད་ཟེར་བསྡད་རེད། དེ་སེ་ར་ལ་ཡར་ཡོང་ནས་རྒྱུད་སྟོད་དགོན་པ་ལ་བསྡད་རེད། རྒྱུད་སྟོད་དགོན་པ་ལ་བསྡད་ནས་ལོ་མང་པོ་ཅིག་བསྡད་རེད། ད་དེ་རྒྱུད་སྟོད་དགོན་པ་འཁྲིས་ལ་དེ་པར་བསྡད་དེ་ཡོད། དེ་ན་ད་རྒྱུད་སྟོད་དགོན་པ་ད་ལྟ་བར་དུ་རྒྱུད་སྟོད་དགོན་པ་སྒོར་མོ་འདྲ་བོ་ཁྱེར། རྒྱུད་སྟོད་དགོན་པ་སྐུ་ཞབས་ཁྱེར། ད་ང་རང་སྤུན་ཀྱག་དེ་ཚོ་ད་རོགས་པ་བྱས་ནས་ཡག་པོ་འདྲ་བོ་ད་ཡིན་ནའི་ཟ་ཁང་དང་ད་ལྟ་ཅིག་དེ་འདྲ་བྱས་ནས་འོ་དེ་འདྲ་ཆགས་བསྡད་འདུག་ཨ་ལེ། ལགས་ལགས། ད་ཅོ་ཅོ་ཨ་ནི་སྤུ་གུ་ག་ཚོད་ན་ཅོ་ཅོ་ལ། ང་ལ་སྤུ་གུ་ཀྲོ་ཀྲོ་བཞི་ཡོད་རེད། བཞི། ཨོ། ལགས་ལགས་ལགས། ཨོ། ད་བུ་མོ་གསུམ་ད་ལྟ་འདི་པ་ཡོད། དེ་ཅི་མི་ཁོ་རང་ཡི་སྤུ་ཆེ་བ་དེ་ད་ཁོ་རང་ཤི་སྔ་མོ་པཱ་ལགས་ཁྲིད་ལ་འགྲོ་སོང་ད་ལོ། སློབ་གྲྭ་འགྲོ་གི་རེད་སྤུ་གུ་དེ་ཚོ། སྤུ་གུ་སློབ་གྲྭ་འགྲོ་ཡི་རེད། ག་བ་སློབ་གྲྭ་ག་བ་རེད། ཅོང་ཏ་ར་རེད། ཅོང་ཏ་ར་TCV། ཨོ་TCV་རེད། ཨ་ལས་ལགས་ལགས་ལགས། ཨ་ནི་ད་ལྟའི་ཆ་ལ་ཅོ་ཅོ་ཟ་ཁང་འདི་གི་ནང་ལོགས་ལ་དམིགས་བསལ་གྱི་ད་ཅིག་དགོས་ཡ་གི་དཀའ་ངལ་ཅིག་ཡོད་རེད་བ། ཨོ་འདི་ཡོད་པ་ཡིན་ན་ཨ་ནི་ང་ཟ་ཁང་ལ་ཕན་ཐོགས་ས་རེད། དེ་འདྲའི་གལ་ཡོད་ན་ཅོ་ཅོ་ལ། ད་ང་ལ་ག་རེ་ཕན་ཐོགས་ས་རེད་ལབ་ན་གྲང་གློག་ཅིག་དེ་དཀའ་དེ་རེད་འདུག་ད་ཅ་ལག་བཞག་ཡ་དང་དེ་ཚོ་དེ་བྱས། ད་འདི་ནི་ཡ་གི་དགོན་པ་ལ་མ་གཡར་བ། ད་དེ་ལོ་གཉིས་གསུམ་འགྲོ་རེད། ད་རྒན་ལགས་ད་སྐད་ཁུར་ཅིག་ལངས་མི་ཐུབ། དེ་ད་ལྟ་བ་ད་ཉར་དེ་ཡོད། ཨ་ནི་ཅོ་ཅོ་ཁྱོད་ཚོའི་གཞིས་ཆགས་ནང་ལ་ཨེ་འདྲ་དམིགས་བསལ་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད། ཁ་ཐོར་འགྲོ་རེད་བ། ཁ་ཐོར་ད་ཁ་ཐོར་ནོར་བུ་གླིང་ག་ཡི་དེ་ནང་ལོགས་ལ་ང་མི་ཤང་འགྲོ་བ་དེ་ནོར་བུ་གླིང་ག་དེ་ཡོད་རེད། ཨ་ལས་དེ་ནི་ད་ལྟ་ཁང་པ་དེ་ག་འདྲ་རེད། རྒྱ་གར་ཁང་གླ་ཅན། དགོན་པ་དེ་ང་ཚོའི་སྤི་ཏི་ཡི་ཨང་ཅི་ཟེ་བ་ལ་ཅིག་ཡོད་རེད། ཨོ་དེ་ནང་ལ་ཁང་གླ་བཏང་། ཁང་གླ་ག་འདྲ་ཟླ་བ་ལ། ཟླ་བ་ལ་སྒོར་མོ་7250་རེད། 7250། ལགས་སོ་ལགས་སོ། འདི་ཟ་ཁང་དང་འདི་ཡར་མར་ཕྱིན་ནས་སྐོར་ར་ཐེངས་འདོད། ད་ཁང་གླ་དེ་ཚོ་ད་ལྟ་བར་དུ་ད་ལོ་གཉིས་ཙམ་སྤྲད་ཐུབ་མ་སོང་། ཡིན་ནའང་ད་ང་རང་ཟས་སོང་འདྲ་པོ་དེ་དེ་ཚོ་དེ་ཟ་ཁང་ནང་ལོགས་ལ་ཤུགས་ཆེན་པོ་འདྲ་པོ་ཅིག་སླེབས་མི་འདུག་ད། ལགས་སོ་ལགས་སོ། ད་ཨེ་འདྲ་རེད་ཟེར། ང་ཚོ་ད་ལྟ་ཕྱི་རྒྱལ་ནས་སྦྱིན་བདག་ཅིག་རག་སོང་། ལགས་སོ། ཨ་ནི་ཅོ་ཅོ་ལ་ཨ་ནི་འདུག་བྱས་ནས་གྲང་གློག་གི་སྦྱིན་བདག་དང་ཨ་ནི་ཁང་གླ། ལགས་སོ། ཁང་གླ་འདུག་བྱས་ནས་ཟླ་བ་8་ཀྱི། ལགས་སོ། ཁང་གླ་སྦྱིན་བདག་འདུག་བྱས་ནས་ཐོབ་སོང་རོ། ལགས་སོ། ཨ་ནི་འོ་འདི་ལ་ཨ་ནི་སྦྱིན་བདག་ཁོ་རང་མིང་ལ་སྐལ་བཟང་རེད། ལགས་སོ། སྐལ་བཟང་ལགས་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ང་ཚོ་གཞན་པ་ཅིག་ལབ་ཡ་ཡོད་ན། ད་ང་ལ་མི་སེ་སེ་སེ་སྐད་སྐད་གོ་ཅིག་ལབ་ཡ་ཟེར་མི་འདུག་རེད། ད་འོ་དེ་འདྲ་དེ་འདྲ་བྱས་ནས། རེད་རེད། ད་དེ་འདྲ་མང་པོ་ཅིག་དེ་བྱས་དེ་ནས། རེད། ཨ་ནི་ངས་མཉམ་དུ་འདི་ལབ་དགོས་བསམ་སོང་། ཡང་རྣམ་པ་ཚོ་བརྙན་ཐུང་གཟིགས་མཁན་དེ་ཚོ་ཡང་དེ་འདྲ་བསམ་སྲིད་པ་ར། ཁོ་རང་གིས་ང་ལ་འབྲེལ་བ་བྱེད་བཞག་རྒྱུ་དེ་འདྲ་ཁེ་ཁོ་ཅིག་མ་རེད་རོ། ང་རང་གིས་ཕར་འབྲེལ་བ་བྱེད་བཞག་རྒྱུ་རེད། ཡང་ཁྱོད་ཚོས་བསམ་སྲིད་པ་རོ། ཡང་དེང་སང་བརྙན་ཐུང་ལྟ་མཁན་མང་པོ་ཡོད་དུས་སྐབས་སུ་ལ་ཡང་ཅིག་གི་འདི་འདྲའི་གི་གོ་བ་ནོར་འཁྱོག་ལེན་སྲིད་པ་རོ། ཨ་ནི་ཁོ་རང་ཚོ་ད་ལྟ་སྙིང་རྗེ་ཉམ་ཆུང་བྱས། ཨ་ནི་དུས་རྒྱུན་དུ་སོ་སོའི་འཚོ་བ་ནང་ལོགས་ལ་འཚོ་བ་ཅིག་བརྟན་པོ་ཅིག་གནས་ཐུབ་ཡ་ལ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱབ་པ་ནང་བཞིན་གྱི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད་བ། དེ་དུས་སོང་ཙང་ཨ་ནི་སྦྱིན་བདག་གི་བརྒྱུད་ནས་ཨ་ནི་རོགས་པ་བྱས་སོང་རེད་བ། ཨ་ནི་ཁོ་རང་ལ་ད་ལྟ་དེ་ཟེར། ད་ཅོ་ང་ཚོ་ཁ་ཐུག་གྲང་གློག་ཉོ་བ་འགྲོ་ཡ་ད་དང་པོ། ལགས་སོ། ཨ་ནི་གྲང་གློག་ད་ལྟ་འདི་བ་ལ་རག་གི་མི་འདུག་རེད་བ། ཨ་ནི་ང་ཚོ་ད་ལྟ་ཤོད་ལ་རྡ་རམ་ས་ལ་ཤོད་ལ་འདུག་ཟེར་ནས་གྲང་གློག་ཡག་པོ་ཅིག་འདུག་ཟེར་ནས་ལྟ་ག་འགྲོ་ཡ་ཡིན། རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཁོ་རང་ཚོ་ལ་སྤུ་གུ་ག་ཚོད་ཡོད། ད་ལྟ་སྤུ་གསུམ་ཡོད་བ། བུ་མོ་གསུམ་ཡོད། བུ་མོ་གསུམ་ཡོད། ལགས་སོ་ལགས་སོ། བུ་གཅིག་དེ་ད་ཀོ་ལི་གལ་ལ་རེད་རེད། ད་ཁོ་ཚོ་དེ་ལ་བུ་མོ་གསུམ་འདུག་ང་དམིགས་བསལ་བརྙན་ཐུང་འདི་གི་ནང་ལོགས་ལ་བུ་མོ་དང་དེ་འདྲ་གལ་ཁོ་ཞིག་སྟོན་མེད་རོ། རྒྱུ་མཚན་ག་ཅི་ལབ་པ་ཡིན་ན་ཨ་ནི་བུ་མོ་དང་སློབ་གྲྭར་འགྲོ་གི་རེད། ཡང་མཇུག་མ་ཆེན་པོ་ཆགས་ཀྱི་རེད། མ་འོངས་པ་སོ་སོ་གི་འཚོ་བ་ཅིག་གནས་ཀྱི་རེད་བ། འོན་དེ་ལ་ཅིག་བརྡབ་གསིག་མ་ཡོང་བའི་ཆེད་དུ་ལ་བརྙན་ཐུང་འདིའི་ནང་ལ་དམིགས་བསལ་གྱི་ཨ་ནི་བུ་མོ་དང་ཁོ་ཚོ་གི་ནང་མི་གཞན་དག་དེ་ཚོ་དམིགས་བསལ་གྱི་སྟོན་གྱི་མེད། དངོས་གནས་ཁོ་ཚོ་ཉམ་ཆུང་རང་རེད་ཤག་དངོས་གནས་རོགས་པ་དགོས་འདུག་རོ། འདུག་བྱས་ནས་ད་ག་རང་ཡིན། ལགས་སོ། ཨ་ནི་ང་ཚོ་ད་ལྟ་ཕར་གྲང་གློག་ཉོ་བར་འགྲོ་ཡ་ཡིན་རོ། ལགས་སོ། ཐུགས་རྗེ་ཆེ། ཨོ་ཁེ། ད་ང་ཚོ་ད་ལྟ་རྡ་རམ་ས་ལ་ལ་སླེབས་ཡོད་རོ། གྲང་གློག་ཅིག་ལྟ་ག་ཨ་ནི་ཁོ་རང་ལ་ད་ལྟ་གྲང་གློག་ཨེ་འདྲ་གྲུ་བཞི་དེ་དགོས་ལབ་སོང་། ནམ་རྒྱུན་ང་ཚོ་གྲང་གློག་དེ་མ་རེད་ད། དེ་ཡོད་མ་རེད། དེ་སྐད་ཆ་དྲིས། དེ་ལ། और ये ले ཤག कौन सा कंपनी का ये? वोल्टास। वोल्टास। कितना जैसा पड़ेगा ये? ये 200 लीटर का ही अभी पड़ेगा 19,900 का। 19,000? 900। 900। ठीक, ठीक, ठीक है। अच्छा। इसका कितना पड़ेगा? 15,900। 15,900। ལི་ཊར་10་ཁེ་བ་དང་དེ་ད་ཕ་ཆུ་དེ་གོང་ཁེ་བ་ཞེ་དྲག་མི་འདུག་ཕ་ཆུ་དེ་ཆེ་འདུག་འདི་དེ་ཆུང་བ་འདུག་འདི་ཆུང་བ་འདུག་ཕ་ཆུ་དེ་རེད་ཤག वो अभी आपने जो दिखाया वो फ्रेश पीस है? वो नया पीस मिलेगा ना वो? ये भी नया ही है, ये कोई यूज थोड़ी होता है ये। हाँ? ये थोड़ी यूज होता है। ये मतलब नया ही है सारा। नहीं, नहीं, दुकान में पिछले साल का और आज इसके वारंटी कितना है इसमें? हाँ भाई, वारंटी? कितना का देते हैं? वारंटी 5 ईयर। 5 साल, ठीक है। གློག་ག་ཅིག་འདི་ལྟར་མིན། ཨོ་ཁེ། ད་ང་ཚོ་དེ་ལ་ནི་ཁོ་རང་ལ་གྲང་གློག་དགོས་ཡ་དེ་ག་འདྲ་འདུག་གྲང་གློག་དཔེ་ཡག་པོ་འདུག་གྲང་གློག་དཔེ་ཡག་པོ་འདུག་ཆེན་པོ། ཨ་ལེ། དེ་ཡག་ཁྱེད་རང་གི་བསམ་ཡ་ནང་བཞིན་འདྲ་བོ་ཅིག་རེད་འདོད། རེད་འདུག་ཟ་ཁང་ལ་དགོས་ཡ། ལགས་སོ། ཟ་ཁང་ལ་འདི་གལ་ཆེན་པོ་ཞིག་རེད་འདུག་རེད་རེད། ལགས་སོ་ལགས་སོ། དེ་ཅ་ལག་བླུགས་ས་བྱས་ཀྱི་དཀའ་ལས་ཞིག་རེད་འདུག इसमें क्या तीन सर्विस फ्री है ना? ཨོ་ཁེ། ད་ང་ཚོ་དེ་ཨ་ནི་ཞུ་ཞོར་ལ་འདི་གྲང་གློག་ཉོས་ཚར་ཡིན། ད་མོ་ཊ་སྒུག་བསྡད་ཡོད། ད་ཚོར་བ་ག་འདྲ་འདུག་ཅུ། ད་དཔེ་སྐྱིད་པོ་འདུག་ད་ཚོང་ཡག་པོ་རྒྱག་ཤོག་ཨ་ནི། ལགས་སོ། ཨ་ནི་བྱ་བ་ལམ་འགྲོ་ཡོང་རེ་བ་ཡོད་རོ། ལགས་སོ་ལགས། ད་ང་ཚོ་མར་ཁ་ཐུག་མར་འགྲོ་རོ། དེ་ཁྱེར་ནས། ཚེ་རིང་འདི་འདྲ་ཤག་ང་ཚོ་ཉོ་ས་འདི་རེད་དེ། ཨོ་ཁེ། ད་ང་ཚོ་གི་ད་ལྟ་གྲང་གློག་ཤོད་ནས་ཉོ་རྒྱུ་འདི་ག་རེ་སླེབས་སོང་། རེད། ཨ་ལས་ཁོ་བསྡམས་འདུག་ད་ཡག་པོ། ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ད་ཅི་རྣམ་པ་ཚོ་གི་བརྙན་ཐུང་གཟིགས་ཡོད་ཀྱི་རེད། ད་ལྟ་ང་ཚོ་དེ་ཨ་ནི་ཅོ་ཅོ་ལ་འདུག་བྱས་ནས་གྲང་གློག་ཉོ་བར་འགྲོ་རེད། ཨ་ནི་གྲང་གློག་ཡག་ཐག་ཆོད་ཅིག་རག་སོང་། དེ་ང་ཚོ་ད་ཅོ་ཅོ་བྱས། ཨ་ནི་ཅོ་ཅོ་གི་སྐྱེ་དམན་རེད། མིང་ག་ཡིན་ན། བསོད་ནམས་འཛོམས་སྐྱིད། བསོད་ནམས་འཛོམས་སྐྱིད་འདུག་ཡ་ཡ། ཨ་ནི་ད་ལྟ་ཁོ་རང་ཚོ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཁང་གླ་རོ། ཁང་གླ་ཁོ་རང་ཚོ་དམིགས་བསལ་གྱི་དེ་འདྲའི་ཁང་པ་དེ་འདྲའི་ཁོང་ཚོ་གི་ང་ཚོ་གཞིས་ཆགས་ལ་བ་ཡིན་ན་གཏན་དུ་ཁང་པ་དེ་འདྲ་ཡོད་དེ་འདྲ་མི་འདུག་རོ། ཨ་ནི་ཁོ་རང་ཚོ་ད་ལྟ་ཨ་ནི་ཁང་གླ་བསྡད་ཀྱི་འདུག་ཨ་ནི་ཟླ་བ་ལ་ག་ཚོད་རེད། 7250། 7250་རེད་ཤག་ཨ་ནི་མཉམ་དུ་ཁོ་རང་ཚོ་ཟ་ཁང་ད་ལྟ་ཆུང་ཆུང་ཞིག་འདུག་ཁ་སང་ད་ལྟ་ལོག་ཌའུན་དང་དེ་འདྲས་བྱས་ནས་ཨ་ནི་སྐོར་ར་རྒྱག་ཡ་དེ་ཏིས་ག་འདྲས་རེད། ཁག་པོ་ཡོང་གི་འདུག་ཁག་པོ་རེད་འདུག་ད་དེ་སྐྱར་ཟས་སོང་དེ་ཙམ་མ་གཏོགས་དེ་འདྲས་ཅིག་པེ་ཤ་དེ་བྱེད་ཡ་འདི་མིན་དེ་བྱེད་ཡ་དེ་ཁག་པོ་ཞེ་པོ་རེད་འདུག་ད་ཁོང་ལ་དེ་ཚོ་མཉམ་དུ་སྤྲད་ཡ་འདྲ་བོ་བྱས། དེ་མི་ལ་ཅིག་བུ་ལོན་འདྲ་བོ་འདི་འདྲ་དེ་ཅིག་སེལ་དགོས་ཡ་དེ་ཚོ་སེལ་ཐུབ་ཡ་དེ་ཁག་པོ་ཞེ་པོ་རེད་འདུག་ད་ད་ལྟ་བུ་ལོན་འདི་ག་འདྲ་ཡིན་ན། ཨ་ནི་ ལའོ། ཨ་ནི་ང་ད་ང་རང་སྔ་མོ་ནས་ད་ག་ལ་རེད། ད་ཁོ་མ་ཐུག་སྔོན་ལ་ང་ཕར་ལྷོ་ཕྱོགས་མནའ་མ་འགྲོ་ར། ཨ་ནི་ལྷོ་ཕྱོགས་མནའ་མ་འགྲོ། ཨ་ནི་ང་ད་ལོ་14་ཕ་གི་མི་ནང་བསྡད་རེད། ཨ་ནི་རྗེས་ལ་ད་ཁོང་ཚོ་མཉམ་དུ་ལ་མ་འཆམ་པ་ནི་ང་ཁ་བྲལ་བྱས་ང་ཕྲུ་གུ་གསུམ་ཁྱེར་ནས་ང་ཕྱི་2018་ཕྱི་ཟླ་2་པ་ལ་ཚུར་དྷ་རམ་ས་ལ་སླེབས་རོ། ཨ་ནི་དེ་སྔོན་ལ་ཨ་ནི་བུ་ལོན་གཡར་རེད། ད་ཕ་གི་ལ་ཚོང་འདྲ་བོ་ཞིག་ཁྲ་ལ་ཁྲི་བོ་ཞིག་རྒྱག་དུས་ག་ལ་ཨ་ནི་དེ་ལ་ཅིག་མ་རྩ་མེད་ཙང་གི་བུ་ལོན་འདྲ་བོ་ཞིག་གཡར་རོ། ཨ་ནི་དེ་བུ་ལོན་དེ་ད་ཁོང་ཚོ་གི་ང་ཁ་བྲལ་འགྲོ་དུས་ག་ལ་ཨ་ནི་ཁྲོམ་ས་དེ་སུས་ཁྱེར་བ་ཡིན་ན་ད་དེ་བུ་ལོན་དེ་ཆ་ཚང་སྤྲད་དགོས་རེད་ལབ་རོ། ཨ་ནི་ད་ག་ལོ་རེད། ཁོང་ཚོས་ཀྱི་ཁས་མ་ལེན་རེད། ཁྲོམ་ས་དང་ཆ་ཚང་ཁོ་ཁས་མ་ལེན་ཙང་གི་ང་ཁས་ལེན་དགོས་ཐུག་གི་རོ། ཨ་ནི་ང་ཕྲུ་གུ་གསུམ་འདི་ནི་ང་རང་ཁྲིད་སླེབས་ཡོད་རོ། དྲང་པོ་བཤད་ན་ཨ་མས་ལྟ་བ་དང་པ་ཕས་ལྟ་བ་ལ་ཨ་མས་ལྟ་ནས་ང་རང་ཡག་གི་རེད་བསམ། ང་རང་ད་ཨིན་སི་ཀིའུར་འདྲ་བོ་ཆགས་སོང་རོ། ང་རང་ཁྲིད་སླེབས་ཡོད་རོ། ཨ་ནི་ད་བུ་ལོན་འདི་དངོས་གནས་ང་ཚོ་སྔ་མོ་ནས་ང་རང་ཚོང་འདྲ་བོ་ཅིག་མི་ལ་བུ་ལོན་འདྲ་བོ་གཡར་བྱས་ནས་ཁྲ་ལ་ཁྲིམས་པོ་རྒྱག་བྱས་ནས་ཏེས་ཏེས་ཏེས་བཤད་ཐུབ་ཀྱི་འདུག་རོ། ཨ་ནི་ད་ན་ནིང་ནད་ཡམས་ཤུགས་ཆེན་པོ་བྱེད་དུས་ག་ལ་ཨ་ནི་ཚོང་ལ་ཡི་འགྲོ་མ་ཐུབ། ཕྱི་ལོགས་ལ་ཐོན་མ་ཐུབ་ག་ལ་ཨ་ནི་དངོས་གནས་པེ་ཤ་སོ་སོ་ཟས་སོང་དང་སོང་ད་ལྟ་ཁོ་ང་ཐུག་བྱས་ནས་ཨ་ནི་དངོས་གནས་ཁོ་གི་ང་ལ་ད་རོགས་པ་ར་བ་རོ་ཡ། དྲང་པོ་བཤད་ན་ད་བཟའ་ཚང་འདྲ་བོ་ཞིག་ད་ཆགས་རེད་དེ། ཡིན་ནའི་སྙིང་རྗེ་ཁོ་རང་ང་མ་ཐུག་ག་ལ་ཁེ་དཀའ་ངལ་ཡོད་མ་རེད་བ། ཁོ་མི་རང་རང་ཅིག་རེད། ཁོ་རང་ལྷོད་ལྷོད་ཅིག་བསྡད་དེ་ཡོད་རེད་དེ། ཡིན་ནའི་ང་ཁོ་ཐུག་བྱས་ཁོ་ང་ལ་དངོས་གནས་རོགས་པ་ཡག་པོ་བྱེད་མ་རེད། ང་རང་མ་ཚད་ད་ངའི་ཕྲུ་གུ་གསུམ་ངའི་པཱ་ལགས་ཨ་མ་ཆ་ཚང་ཁོས་ལྟ་བསྡད་ཡོད་རེད། ང་ཚོ་གོས་ལོག་གྱོན་ཡ་དང་ཟ་མ་ཟ་ཡ་དེ་ཚོ་ད་དངོས་གནས་དཀའ་ངལ་ཅི་ཡང་ཡོད་མ་རེད། ད་ཡིན་ནའི་བུ་ལོན་ལ་ཟེར་དེ་ད་ཡོད་ཡོད་དཀའ་ལས་ཁག་པོ་འདུག་དངོས་གནས་ཟ་ཁང་ཆུང་ཆུང་དེ་ལ་ནི་ད་ཉི་མ་ལ་སྒོར་མོ་2000 3000་དེ་འདྲ་ཕོག་གི་འདུག་རོ། ཨ་ནི་འདི་ད་ཅིག་ཁང་གླ་འགྲོ་ཅིག་ཟ་ཁང་ཁོ་རང་གི་ཁང་གླ་ཅིག་བཏང་ཟེར་ཅིག་དང་ང་རང་ཚོ་ཁ་ལག་ཟ་ཡ་བཏང་ཟེར་ཅིག་མ་གཞི་མི་བུ་ལོན་སྤྲད་ཡ་ནི་ཕར་མང་གི་རེད་ཤག་རོ། ཨ་ནི་ད་མི་བུ་ལོན་འདི་ནི་ད་ཉི་མ་རྟག་པར་ཁ་པར་སླེབས་ཀྱི་འདུག་ཨ་ནི་ད་ཅིག་བུ་ལོན་མ་སྤྲད་པ་ཡིན་ན་ད་དངོས་གནས་འདི་འདྲའི་རྒྱུན་ཐག་རིང་པོ་ཅིག་བུ་ལོན་མ་སྤྲད་པ་ཡིན་ན་ཁྱེད་རང་ཚོ་སྐྱེད་ཀ་འདི་འདྲ་འབབ་ཀྱི་ཡིན་ད་ལབ་ནི་ལབ་ཀྱི་འདུག་ཨ་ནི་དཔེ་འཚེར་པོ་འདུག་ར་ཅིག་ཡོད། འོན་ཏེ་བུ་ལོན་འདི་ཚོ་ནི་དངོས་གནས་ལ་ལ་འདི་ཚོ་གི་ཡིན་ན་གི་དངོས་གནས་ད་བུ་ལོན་འདི་འདྲ་མང་པོ་སྤྲད་མ་ཐུབ་མཁན་ནི་ཁྱེད་རང་ཚོ་ད་དེང་སང་TRT་ཚོགས་པ་ཡོད་རོ་ཡ། འདིའི་ནང་ལོགས་ལ་འཛུལ་བྱས་ནས་TRT་གི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་ཚང་མ་འཇིགས་མེད་དཔལ་སྒྲོན་དྲུང་ཆེ་འཇིགས་མེད་དཔལ་སྒྲོན་ལགས་ལ་ཞུ་གི་ཡིན། ཨ་ནི་བུ་ལོན་མ་སྤྲད་པ་ཡིན་ན་ཁྱེད་རང་ཚོ་དངོས་གནས་མིང་ངན་པ་བཟོ་གི་ཡིན་ལབ་ཀྱི་འདུག་ར། ད་ཁོང་ཚོ་ཁག་ཡོད་མ་རེད་བ། ཁོང་ཚོ་གིས་ཁོ་རང་ཚོ་དཀའ་ལས་བརྒྱབ་ནས་པེ་ཤ་བྱས་རེད་ར། ད་ང་ཚོ་གིས་ཤེས་མ་ཐུབ་པའི་རྐྱེན་གྱིས་དེ་ང་ནི་དངོས་གནས་ད་ལ་ལ་དེ་ཚོ་ལ་ལབ་ཡ་ལ་འཚེར་གྱི་འདུག་ད་ཁོ་ཅིག་ང་མ་བུ་ཅིག་མགྱོགས་པོ་སྤྲད་དགོས་སྤྲད་དགོས་ལབ་ག་བྱེད་ཀྱི་ཡོད་དེ། ཡིན་ནའི་ད་བྱེད་ཐུབ་ཀྱི་མི་འདུག་ར། དྲང་པོ་བཤད་ན་འོ་དེ་གི་དེ་རོགས་རམ་ཅིག་རག་རོགས་བྱེད་ན་ད་དངོས་གནས་ཡ་ཡོད་བཀའ་དྲིན་ཆེན་པོ་ཡོང་ས་རེད་ར། འོ་དེ་འདྲ་ཅིག་ཞུ་ཡ་ཡིན་ན། རེད་རེད། ལགས་སོ། ཨ་ནི་ད་ལྟ་ཨ་ཅག་ལགས་གསུངས་སོང་ར། ད་ལྟ་དེ་ཁོ་རང་ཚོ་ད་ལྟ་ལ་ལ་དང་བུ་ལོན་དང་མཉམ་དུ་ཨ་ནི་ད་ལྟ་མི་གཞན་ སྒེར་པ་འགྲོ་ནས་བུ་ལོན་འགྲོ་ཡོད་ས་རེད་བ། ད་སྒེར་པ་དེ་ཁོང་ཚོ་གི་ད་སྐྱེད་ཀ་པ་མི་ངའི་ད་མ་རྩ་ད་ཅིག་རྩིས་གཞི་དེ་འབུམ་གསུམ་རེད་ད། ད་ཁོང་ཚོ་གི་ར་འདི་ག་ལ་སྐྱེད་ཀ་ཕབ་སྐྱེད་ཀ་ཕབ་བྱས་ནས་ད་ང་ན་ནིང་འབུམ་གཅིག་དང་སྟོང་ཕྲག་80་ན་ནིང་ཤེས་འདི་ངས་2019་ལོ་ལ་བཤད་ཚར་རེད། ད་ཁ་སང་ང་རང་གི་ན་ནིང་སྔས་མ་ཁྲོམ་ས་དེ་ཕར་བཙོང་ནས་སྟོང་ཕྲག་50་ཅིག་ལྷག་ཡོད། འདི་ཁོང་ཚོ་ལ་སྟོང་ཕྲག་30་ཕར་སྐྱེལ་ནས་ད་འབུམ་གཉིས་ཆགས་སོང་བ། ད་འབུམ་གཅིག་མ་ཞིག་ཡོད་མ་རེད་བ། ད་ཡིན་ནས་ད་ད་ལྟ་འབུམ་གཅིག་དང་སྟོང་ཕྲག་99་ད་འབུམ་གཉིས་མ་ཟིན་ཅིག་ད་ལྟ་རེད་ཤག་ཁ་སང་རང་ང་ལ་མེ་སེ་ཇི་སླེབས་སོང་། དེ་ག་ནང་བཞིན་སྐད་ཆ་བཤད། དེ་མ་ཚད་ད་ཁ་སང་དགོང་དག་ད་ངའི་ཨ་མ་ལ་ཙིག་ཙིག་ཞུ་བཤད་ཤག་ཁྱོད་ཚོ་བུ་མོ་ལ་བུ་ལོན་བཤད་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་རོགས་པ་བྱེད་དགོས། ད་ངའི་པཱ་ལགས་ཨ་མ་རྒན་གོག་རེད། ད་ལྟ་ངས་ལྟ་གི་ཡོད་རེད། ད་ང་པཱ་ཨ་མ་ལ་པེ་ཤ་ག་བ་ནས་ཁྱེར་ལེན་འོང་རོགས། ཁོ་རང་གཉིས་ཀ་ལ་སྙིང་རྗེ་གཅིག་ད་ལྟ་ལྟ་སྐྱོང་བྱེད་མཁན་ཟེར་ཡོད་མ་རེད། དངོས་གནས་དྲང་པོ་བཤད་ན་ང་རང་རང་ལྟ་གི་ཡོད་རོགས། ཁོ་བཀའ་དྲིན་རེད་དྲང་པོ་བཤད་ན། ཨེ་ཤི་ཁོ་ད་ལྟ་འདི་བི་ཌིའོ་ནང་སླེབས་དགོས་ཡ་ཡོད་མ་རེད། ད་ངའི་དོན་དག་ལ་ད་སླེབས་རོགས་སྙིང་རྗེ། ད་དེ་འདྲ་རེད། རེད་ལ། ཨ་ནི་ད་ལྟ་རྣམ་པ་ཚོ་བརྙན་ཐུང་གཟིགས་མཁན་ཆ་ཚང་ལོ་ལ་ཨ་ནི་རྣམ་པ་ཚོ་ཁོ་རང་ཚོ་གཉིས་ལ་ཨ་ནི་ད་ཅིག་གི་རྒྱབ་སྐྱོར་ལ་ནི་ང་སྤྱི་བཏང་ནམ་རྒྱུན་ནི་དེ་འདྲའི་བརྙན་ཐུང་རིགས་ཞེ་དྲག་བཟོ་གི་མེད་རོ། ད་ད་ལྟ་གི་གནས་སྟངས་དེ་དངོས་གནས་རང་རེད་ཤག་ང་རང་འདི་ལ་ཆ་ཚང་ཅིག་སྐོར་ར་བརྒྱབ། ཁོ་རང་ཚོ་ནང་ལ་ཕྱིན། འདི་ཟ་ཁང་ལ་ཕྱིན། ཁ་སང་ནས་འདུག་བྱས་ནས་འདུག་རོགས་པ་བྱེད་དགོས་བསམ་སོང་། ད་ད་རིང་འདུག་སླེབས་ཡོད་རོ། སོང་ཙང་རྣམ་པ་ཚོ་ངོས་ནས་ཨ་ནི་ཅིག་གི་རོགས་པ་བྱེད་ཀྱི་འདོད་པ་དང་དེ་འདྲ་ཡོད་པ་ཡིན་ན་ངེད་ཀྱི་ད་ལྟ་འོག་དེ་ལ་ཁོ་རང་ཚོ་གི་ད་ལྟ་ཅིག་གི་དངུལ་ཁང་ཡིན་ན་རེད། ཨ་ནི་མིང་ཆ་ཚང་ཅིག་ངས་བར་ལ་བཞག་བཞག་ཡོད་རོ། ཨ་ནི་ཁ་ཐུག་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་རོ། ངས་ཁོ་རང་ཚོ་འདི་སྔོན་ནས་ལབ་ཡིན། དངུལ་གྱི་ལས་ཀ་འདི་ངས་ལག་པ་འཆང་གི་མིན། ངེད་ཀྱི་ལས་ཀ་འདི་ག་རེ་རྣམ་པ་ཚོ་འདི་སྟོན་ཡ་བྱེད། ཨ་ནི་རོགས་པ་རག་ཡ་འདི་གཙོ་བོ་འདི་རེད་རོ། ཨ་ནི་དངུལ་འདི་ཨ་ནི་ཁྱོད་རང་ཚོ་རང་གི་ད་ག་རེ་བྱུང་བ་ཡིན་ནས་ཁྱོད་རང་ཚོ་རང་གི་ཨ་ནི་འདི་བཞིན་བྱེད་རོགས་བྱེད་ལབ་ནས་ཞུ་ཡིན་རོ། ཨ་ནི་མཉམ་དུ་ཨ་ནི་ད་རིང་གི་ད་ལྟ་ང་ཚོ་གྲང་གློག་ཉོ་ཡ་བྱེད། ཨ་ནི་མཉམ་དུ་སྦྱིན་བདག་འདི་ད་ལྟ་སྐལ་བཟང་ཆགས་འགྲོ་རེད། ཨ་རི་ནས་རེད། སྐལ་བཟང་ཁོ་རང་རྒྱན་ཆ་རིགས་དེ་འདྲས་ད་ལྟ་ཉོ་ཚོང་འདྲ་བྱེད་ཀྱི་འདུག་རོ། ཨ་ནི་ཁོ་རང་གི་སྙིང་རྗེ་ད་ང་ཚོ་འདི་རོ་བོད་པ་གཅིག་གིས་གཅིག་ལ་རོགས་པ་བྱེད་ཀྱི་བསམ་བློ་དང་བྱམས་སྙིང་རྗེ་དང་དེ་འདྲས་རོ། ཁོ་རང་ཚོང་པ་རེད་ཤག་རོ། ཨ་ནི་ཁོ་རང་གི་ད་རིང་གི་སྦྱིན་བདག་ཚང་མ་ཁོ་རང་རང་རེད། ཨ་ནི་མཉམ་དུ་ཨ་ནི་ད་ལྟ་ཁོང་ཚོས་ཀྱི་ད་ལྟ་ཁང་གླ་འདི་ཟླ་བ་གཅིག་ལ་7250་རེད་འདུག་རོ། འདུག་བསམ་བློ་གཅིག་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། ད་ད་ལྟའི་ཆ་ལ་ང་ཚོ་འདྲ་བ་ཡིན་ན་གཞིས་ཆགས་ཡོད་རེད། སོ་སོ་ཁང་པ་ཡོད་རེད། ཁོ་རང་ཚོ་འདྲ་བ་ཆ་བཞག་ན་ཁང་གླ་ཅིག་བསྡད་ཀྱི་འདུག་རོ། ཁང་གླ་བསྡད་ཀྱི་འདུག་ཨ་ནི་ཟ་ཁང་འདིའི་སྐོར་ར་རྒྱག་ད་དེ་ཅིག་ཁག་པོ་འདྲ་ཆགས་ཀྱི་འདུག་རོ། ཁོ་རང་ཚོ་གིས་ང་ལ་འདུག་འབྲེལ་བ་བྱེད་བཞག་རྒྱུ་དེ་འདྲའི་དམིགས་བསལ་ཡིན་ན་གལ་མ་རེད་རོ། ང་རང་རང་ཅིག་མར་རྩད་གཅོད་བྱེད་བྱེད་ནས་རོ། དངོས་གནས་ཅིག་གིས་སུ་ལ་ཕན་ཐོགས་ཀྱི་འདུག་ཕན་ཐོགས་ས་རེད་ལབ་ནས་འདུག་བཞིན་རྩད་གཅོད་བྱེད། ཁ་སང་འདི་བརྙན་ཐུང་མ་བཟོ་སྔོན་ནས་བདུན་ཕྲག་གཅིག་སྔོན་ནས་ངས་ཕར་ཚུར་ཚང་མ་རྩད་གཅོད་བྱས་ཡིན། དངོས་གནས་ཅིག་ཁོ་རང་ཚོ་ལ་དགོས་ངེས་ཆེ་བའི་ད་ལྟ་གནས་སྟངས་ཅིག་ཆགས་འགྲོ་གི་འདུག་རོ། སོང་ཙང་ཨ་ནི་ངེད་ཀྱིས་ད་ལན་ཨ་ནི་སྦྱིན་བདག་སྐལ་བཟང་ལགས་ཀྱིས་ཨ་ནི་ཁོ་རང་ཚོ་ལ་ཁང་གླ་ཟླ་བ་8་ཀྱི་ཁང་གླ་རོ། ད་འདི་ག་ལ་གང་འཚམ་གྱི་ཕན་ཐོགས་རེད་ཟེར་གྱི་འདུག་རོ། ཁོ་རང་གིས་རོ། ཟླ་བ་8། འདི་ལ་ཟླ་བ་8་ལ་ད་ཅི་ངས་རྩིས་རྒྱག་དུས་སྐབས་སུ་ལ་ག་ཚོད་ཆགས་ཀྱི་འདུག་ལབ་ན་58་ཆགས་ཀྱི་འདུག 58་ཆགས་ཀྱི་འདུག་ཨ་ནི་ཟླ་བ་8་ལ་58་ཆགས་ཀྱི་འདུག 7250་གི་58་ཆགས་ཀྱི་འདུག་འདི་ནང་ལ་60་ཏག་ཏག་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཁང་གླ་འདུག་སྤྲད། ཨ་ནི་མཉམ་དུ་ད་རྗེས་ནས་ཡང་མི་གིས་འབྲེལ་བ་བྱེད་པ་ཡིན་ན་ཨ་ནི་ངས་མཉམ་དུ་ཁོ་རང་ཚོ་འབྲེལ་བ་བྱེད་ཀྱི་ཅིག་བྱེད་ཡོང་། ལགས་སོ། ལགས་སོ། ཐུགས་རྗེ་ཆེ། འདི་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ནི་སྤུ་གུ་ག་ཚོད་ལེན། སྤུ་གུ་གསུམ་ཡོད་རོ། ཁྱེད་རང་སྤུ་གུ་བཞི་ཡོད། སྤུ་གུ་གསུམ་ཡོད། ཨ་ནི་ཁོ་མཉམ་དུ་ལ་སྤུ་གུ་གཅིག་ཡོད་རོ། སྤུ་གུ་བཞི་འདྲ་བོ་རེད། སྤུ་གུ་བཞི་རེད་ད། ད་ལོ་ཁོ་རང་སྤུ་གུ་ད་ལྟ་དེ་ལ་ཡོད་པ་འདི། སྤུ་གུ་གསུམ་ཡོད། ད་ལྟ་སྤུ་གུ་གསུམ་ཡོད། སྤུ་གུ་གསུམ་ཡོད། རེད། སྤུ་གུ་གསུམ་འདི་སློབ་གྲྭ་འགྲོ་གི་རེད། སློབ་གྲྭ་སྤུ་གུ་གསུམ་མ་རེད། ཆུང་ཤོས་འདི་ད་ལྟ། ཆུང་ཤོས་འདི་ད་ལྟ་རེད་བ། ཟླ་བ་6་རེད། འགྲོ་གི་རེད་བ། གཉིས་དེ་འགྲོ་གི་རེད། རེད་རེད་རེད། ཨ་ནི་ཁོ་རང་ཚོ་སྤུ་གུ་ཅོང་ད་ར་འགྲོ་དུས་སྐབས་སུ་ལ་ཨ་ནི་སྤུ་གུ་གཉིས་འདི་ལ་ད་ལྟ་འདི་ཡོད། 5000 5000་ཡོད། ལགས་སོ། ཟླ་བ་ལ་ཡང་ཅོང་ད་ར་སློབ་གྲྭ་འགྲོ་དུས་སྐབས་སུ་པོ་ཀེ་ཊི་མ་ནི་རང་སྤྲད་རོགས་བྱེད། ལགས་སོ། ཟླ་བ་ཟླ་བ་ལ་ང་ཚོ་རྔན་པ་ཟ་ཡ་དེ་ཡོད། ལགས་སོ། ང་ཚོ་སྤུ་གུ་ལ་ཡོད། དེ་ནང་ལོགས་ལ་སྒོར་མོ་15000་ཞིག་ཡོད། ལགས་སོ། བསྐྱར་དུ་ཨ་ནི་འོ་འདི་དུ་ཕྱིན་ནས་ཁོ་རང་ཚོ་ལ་སྤྲད་རོགས་བྱེད་རོགས། ལགས་སོ། ཐུགས་རྗེ་ཆེ། 15000་ཏག་ཏག་དུ་སྤྲད་བཞག་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། དེ་སྦྱིན་བདག་ད་ལྟ་སྦྱིན་བདག་དེ་ཚོ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ད་གཙོ་ཆེ་ཤོས་ང་རང་ནི་རྒྱུད་སྟོད་གྲྭ་ཚང་ཐུགས་རྗེ་བཀའ་དྲིན་ཆེ། དེ་རིང་ང་རང་རོགས་པོ་དེ་ཚོ་ཐུགས་རྗེ་བཀའ་དྲིན། དངོས་གནས་དཔེ་མ་སྲིད་དཀའ་ལས་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་སྦྱིན་བདག་ལ་ཐུགས་རྗེ་གནང་། ཨ་ཅག་སྐལ་བཟང་ལགས་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཅོ་ཅོ་སྐལ་བཟང་། ཨ་ལས་ཅོ་ཅོ་རེད་བ། སྐལ་བཟང་ལགས། སྐལ་བཟང་ལགས་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ད་པེ་ཤ་ནང་འབྱོར་སོང་། གྲང་གློག་ནང་རག་སོང་། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ཡིན་ད་ཁོ་རང་ཁ་སང་སྔ་ལ་ཉིན་མོ་ བདུན་ཕྲག་གཉིས་ཟེར་ར། བདུན་ཕྲག་གཉིས་སོང་ཉིན་ང་ལ་འབྲེལ་བ་ཁ་པར་སླེབས་སོང་ནས་ཁོང་དེ་ནས་ཅིག་མགྲོན་པོ་ཞིག་བྱས་པ་ཡིན་ས། ཐུགས་རྗེ་ཆེ་ཟེར་ཞུ་ཡིན། ཁོ་རང་ལ་ལ་ཐུགས་རྗེ་ཆེ་གནང་ཞུ། དེ་ཚོ་ལས་ད་ཁ་ཤས་དོ་ལོ་འདྲ་བོ་ཉུང་དེ་འདྲ་མང་པོ་བྱས་འདུག་བར་ཚུལ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་བསྐྱར་དུ་ངེད་ཀྱིས་ད་ལྟ་ཁོ་རང་ཚོ་གཉིས་ལ་ད་ལྟ་བུ་ལོན་ད་ལྟ་སྤྲད་འདུག་ཁ་ཤས་ཅིག་སྤྲད་འདུག་འདི་ཡང་རྣམ་པ་ཚོ་གིས་ཅིག་གིས་སོ་སོའི་ངོས་ནས་ད་རྒྱབ་སྐྱོར་བྱེད་ཅིག་གིས་རོགས་པ་བྱེད་ཀྱི་འདོད་པ་ཡོད་པ་ཡིན་ན་ངས་གོང་དུ་ལབ་པ་ནང་བཞིན་གྱི་ཁོ་རང་ཚོ་གི་དངུལ་ཁང་ག་ཅིག་ཨ་ནི་ཁ་པར་ཨང་གྲངས་བྱས། ཨ་ནི་ཁོ་རང་ཚོ་གི་ཁ་པར་ཨང་གྲངས་དེ་ཆ་ཚང་ཅིག་ངས་འདུག་བ་དེ་ལ་བཞག་བཞག་གི་ཡིན། འོ་དེ་ལ་ཁ་ཐུག་འབྲེལ་བ་བྱེད་རོགས་བྱེད་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ། ཨ་ནི་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡས་བྱས། ཨ་ནི་བསྐྱར་དུ་རྣམ་པ་ཚོ་ང་རང་ཚོའི་གི་དེ་རིང་གི་བརྙན་ཐུང་གི་ཨ་ནི་སྦྱིན་བདག་སྐལ་བཟང་ཕུན་ཚོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། རྣམ་པ་ཚོ་ངོས་ནས་ཨ་ནི་ཁོ་རང་ལ་ཚོང་གི་ཐོག་ནས་འབྲེལ་བ་བྱས་ཡིན་པ་ཡིན་ན་ཨ་ནི་ངས་དེ་ཀར་དེ་བཞག་བཞག་ཡོད། ཨ་ནི་ཁོ་རང་གི་ད་ལྟ་ཝ་ཙེབ་དང་ཆ་ཚང་ཅིག་བསྡད་ཡོད་རེད། ཨ་ནི་སོང་ཙང་ཁྱོད་རང་ཚོ་ལ་ཡང་ཅིག་དངུལ་རན་གྱི་ཡོད་པ་བྱས། ཨ་ནི་སོ་སོ་ལག་པ་ལ་ཅ་ལག་དེ་འདྲའི་ཡང་ཅིག་གི་རྙིང་པ་དེ་འདྲ་ཡོད་པ་ཡིན་ན་གཟི་དང་བྱུ་རུ་ག་རེ་ཡིན་པ་ཡིན་ན་ཨ་ནི་ཁོ་རང་ལ་འདུག་བྱས་ནས་འབྲེལ་བ་བྱས་ནས་འགྲིག་གི་འདུག་རོ། སོང་ཙང་ཨ་ནི་ཁོ་རང་ད་ལྟ་ངེད་ཀྱི་ངོ་ཤེས་པ་ཡིན། ཨ་ནི་མི་དེ་ཡིད་ཆེས་བྱེད་ས་ཅིག་ཆགས་ཀྱི་ཡོད་རོ། སེམས་ཁྲལ་ཁྱོན་ནས་མི་དགོས་རྣམ་པ་ཚོ་ཚང་མ། ལགས་སོ། ཨ་ནི་ད་ག་རང་དུ་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།